སྙིང་རྗེ་ཆེན་པོ་བརྩེ་ལྡན་ཉི་མའི་ཞལ་བཟུང་ནས། སྨོན་ལམ་ཆེན་པོའི་500་ཐུབ། པད་དཀར་ལྟར་བསྔགས་མཚན་ལྡན་ཤིས་མི་ཐོབ། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། དེ་རིང་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་ངོ་55་འཁོར་བའི་དུས་ཆེན་གྱི་མཛད་སྒོའི་ཐོག་ལ་ཕེབས་མཁན་གྱི་སྐུ་མགྲོན་གཙོ་བོ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། ད་ག་ནང་བཞིན་གྱི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་གཙོས་པའི་ཨ་ནི་སྐྱབས་ཡུལ་དགེ་འདུན་གྱི་སྡེ་རྣམ་པ། ཨ་ནི་བོད་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས། དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ། ཨ་ནི་དཔེ་མཛོད་ཁང་གི་ལས་བྱེད་ལས་ཟུར་རྣམ་པ་དང་སློབ་ཕྲུག་རྣམ་པ་ཚང་མ་ལ་ཡང་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཕྱོགས་གཅིག་ནས་དཔེ་མཛོད་ཁང་དབུ་བརྙེས་ནས་ལོ་ངོ་55་འཁོར་བའི་དུས་དྲན་ཅིག་ཆགས་བསྡད་རེད། ཕྱོགས་གཅིག་ནས་ད་དེ་རིང་ང་ཚོ་ནང་པ་སངས་རྒྱས་པའི་ད་ཆོས་ལུགས་ཀྱི་ཐོག་ནས་ད་ང་ཚོ་བོད་ཀྱི་ལོ་ཐོ་ལྟར་དུ་བྱས་པ་ཡིན་ན་ནི་ས་ག་ཟླ་བའི་ཚེས་15་ནི་དུས་ཆེན་དམིགས་བསལ་ལོ་ཆགས་བསྡད་རེད། ནི་ད་གིན་གོང་དུ་བསྟན་པའི་བཀའ་དྲིན་དྲན་པའི་ཐོག་ནས་དམིགས་བསལ་མཆོད་བརྗོད་ཞུ་ཡག་གི་རྒྱུ་མཚན་གཅིག་དེ་ཡིན། དེ་འདྲ་ནི་རྩ་བའི་ད་གིན་གོང་དུ་བརྙན་པར་ཐོག་ནས་རེད། ཨ་ནི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་དཔེ་མཛོད་ཁང་ནང་ལོགས་ལ་དེ་སྔའི་ཕྱག་ལས་གནང་མྱོང་མཁན་ཉམས་མྱོང་ཅན་མང་པོ་ཅིག་གིས་གསུང་བཤད་གནང་སོང་། དེ་འདི་དཔེ་མཛོད་ཁང་འདི་བོད་ཀྱི་ཆོས་དང་རིག་གཞུང་ཙམ་མ་ཟད་བོད་ཀྱི་བསྟན་སྲིད་སྤྱི་ལ་ཕན་ཐོགས་ཡག་གི་དམིགས་བསལ་གྱི་ད་ཅིག་ང་ཚོ་སྡེ་ཚན་ཅིག་ཆགས་ཡོད་པ་དེ་ར་སྤྲོད་གསལ་པོ་བྱུང་སོང་། དེ་འདི་ཨ་ནི་དེ་ཚོ་ཚང་མ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། ད་ལྟ་ད་ངས་འདི་ནས་ཞུ་ཡ་དེ་རྩ་བའི་དཔེ་མཛོད་ཁང་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་ཞུ་སྟངས་འདྲ་བོ་ཞིག་གོ་རིམ་དེ་འདྲའི་གི་ཐོག་ནས་དང་པོ་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ད་ང་ཚོ་བསྟན་པ་བཞེངས་པའི་དུས་ཚོད་ནས་ད་ལྟ་བརྩིས་པ་ཡིན་ན་ད་ལོ་2500་ལྷག་གི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་བཞེངས་པའི་གནས་སྟངས་ཆགས་བསྡད་རེད། དེའི་རྗེས་ཀྱི་ད་ང་རང་ཚོ་དཔེ་མཛོད་འགོ་བཙུགས་ཡ་དང་ནི་ད་ག་ནང་བཞིན་ང་ཚོ་བོད་ཀྱི་ཆོས་རིག་གཞུང་མང་པོ་ཅིག་ད་དེ་འབྱུང་ཁུངས་འདྲ་བོ་དེ་ནང་ཆོས་དེ་ཆགས་བསྡད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ནི་དེ་འདྲ་གི་ཐོག་ནས་མར་བརྒྱུད་རིམ་དང་འབྲེལ་ནས་ཅིག་ཞུ་ན་བསམ་སོང་། དེ་ནི་སྟོན་པ་ཐུགས་རྗེ་ཅན་གྱིས་དང་པོ་ད་སངས་རྒྱས་པའི་རྗེས་ལ་ཆོས་འཁོར་རིམ་པ་གསུམ་བསྐོར་བ་རེད། ཆོས་འཁོར་དང་པོ་དེ་ཡུལ་ཝཱ་ར་ཎ་སི་བདེན་པ་བཞིའི་ཆོས་འཁོར་བསྐོར་ཡ། ཨ་ནི་ཆོས་འཁོར་བར་པ་དེ་ཡུལ་བྱ་རྒོད་ཕུང་པོའི་རི་ས་གོ་ལ་ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་ཡ། ཨ་ནི་ཆོས་འཁོར་གསུམ་པའམ་ཐ་མ་དེ་ད་གནས་ངེས་མེད་ཀྱི་དུས་ལ་ད་གདུལ་བྱ་ཡང་ངེས་མེད་ཆོས་གསུང་ཡ་དེ་ཡང་ད་ཐེག་ཆེན་དང་གསང་སྔགས་དང་ཅི་རིགས་པ་དེ་འདྲས་གསུངས་ནས་དེ་འདྲས་ཀྱི་ཆོས་འཁོར་རིམ་པ་གསུམ་བསྐོར་རེད། ཨ་ནི་ཆོས་འཁོར་རིམ་པ་གསུམ་བསྐོར་བའི་གི་རྗེས་སུ་ནི་སྟོན་པ་མྱ་ངན་ལས་འདས། སྟོན་པ་མྱ་ངན་ལས་འདས་ཡོང་དུས་སྟོན་པས་ཆོས་གསུངས་པའི་གི་ད་ཆོས་ཀྱི་བམ་པོ་ཟེར་ན་མི་འདུག་གང་ལྟར་ཆོས་གསུང་ཡ་གི་གསུང་དེ་ཚོ་ད་ཡིག་ཐོག་བཀོད་ཡོང་བ་རེད། ཡིག་ཐོག་བཀོད་མ་ཡོང་དུས་ནི་སྟོན་པ་མྱ་ངན་ལས་འདས་པའི་རྗེས་ལུས་ཀྱི་དབྱར་ཚོགས་པའི་དུས་ཚོད་ལ་ཨ་ནི་བཀའ་བསྡུ་དང་པོ་གནང་ནས་བཀའ་བསྡུ་དང་པོ་གནང་ཡོང་དུས་བཀའ་བསྡུ་ཟེར་བ་ནི་ད་ང་ཚོ་ལམ་སང་བསམ་བློའི་ནང་ལོགས་ལ་ད་སྟོན་པའི་གསུང་དེ་ཚོ་ཕྱོགས་སྒྲིག་བྱེད་ཡ་འདྲ་བོ་ཅིག་གོ་བ་ལེན་གྱི་འདུག་བ། ཡིན་ན་ཡང་སྐབས་དེ་དུས་ནི་སྟོན་པ་མྱ་ངན་ལས་འདས་ཚར་རེད། ཡིན་ན་ཡང་ད་རྗེས་འཇུག་དགྲ་བཅོམ་པ། ཨ་ནི་ཟག་པ་ཟད་པ། ཉོན་མོངས་པ་མེད་པ། ཨ་ནི་ཁོ་མི་བརྗེད་པའི་གཟུངས་ཐོབ་མཁན་དེ་ཚོ་གིས་ནི་ལོ་ཕྱིས་དེའི་ལོ་དེའི་དབྱར་དེ་ག་ལ་སྟོན་པས་གང་གསུངས་པ་དེ་ཚོ་མར་སྡེ་སྣོད་གསུམ་གྱི་ཐོག་ནས་འཆད་ཉན་ཆད་ལྷག་མེད་པ་ཡོང་ཐུབ་དགོས་པ་རེད། དེ་འདྲ་ནི་ཀུན་དགའ་བོའི་མདོ་སྡེ། ཉེ་བར་འཁོར་གྱི་འདུལ་བ། ནི་འོད་སྲུང་གི་མངོན་པའི་སྡེ་སྣོད་བསྡུས་ནས་ད་དེ་དུས་ང་ཚོ་ཡིག་ཐོག་བཀོད་ཡོད་མ་རེད། ད་བློ་ལ་བསྡུས་ཟེར་ནས་ཐ་སྙད་དེ་བཏགས་ཀྱི་འདུག་བ། ཨ་ནི་དེའི་རྗེས་སུ་བཀའ་བསྡུ་གཉིས་པ་དེ་གནང་རེད། བཀའ་བསྡུ་གཉིས་པ་དེ་གནང་འོང་དུས་ད་སྟོན་པའི་གི་ཆོས་ལ་ཏོག་ཙམ་མ་རུང་བའི་གི་ད་དེ་ལ་འགྲེལ་བཤད་འདྲ་དེ་འདྲ་ཡོང་གི་རེད། ད་དེ་སེལ་ཡག་གི་ཆེད་དུ་བཀའ་བསྡུ་གཉིས་པ་གནང་ཡོང་དུས་བཀའ་བསྡུ་གཉིས་པའི་སྐབས་སུ་ཨ་ནི་དགྲ་བཅོམ་པ་དེ་ཚོ་མཚམས་མཚམས་ནས་འོ་འཆད་ཉན་གནང་ཡོང་དུས་ད་སྟོན་པས་གང་གསུངས་པ་དེ་ཚོ་ཆད་ལྷག་མེད་པ་དེ་ཡོང་གི་རེད། ཡིན་ན་ཡང་དེ་བློ་ལ་བསྡུས་པ་མ་གཏོགས་དམིགས་བསལ་ཡིག་ཐོག་ལ་བཀོད་ཡོད་མ་རེད། ཨ་ནི་དེའི་རྗེས་སུ་བཀའ་བསྡུ་གཉིས་པ་དེ་དུས་ཚོད་འདྲ་བོ་མ་སོང་ན་སྟོན་པ་མྱ་ངན་ལས་འདས་ནས་ལོ་10་ཡི་རྗེས་སུ་བཀའ་བསྡུ་གནང་བྱུང་། བཀའ་བསྡུ་གཉིས་པ་དེ། ད་བཀའ་བསྡུ་གསུམ་པ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་400་གི་རྗེས་སུ་གསུང་དགོས་པ་རེད། ལོ་300་གི་རྗེས་སུ་གསུང་དགོས། ད་དུས་ཚོད་དེ་ཚེ་མཁས་པ་རྣམས་ཀྱིས་བཞེད་ཚུལ་མ་འདྲ་བ་ཡོད་རེད། ད་དེ་དུས་གསུང་ཡོང་དུས་ད་ མི་བརྗེད་པའི་གཟུངས་ཐོབ་མཁན་དེ་ཚོ་གིས་གསུང་འོང་དུས་ཆད་ལྷག་མེད་པ་ཡོང་གི་ཡོད་པ། ཨ་ནི་དེའི་རྗེས་སུ་ད་རིམ་པས་མར་འདོན་ཡོང་དུས་ཨ་ནི་སྟོན་པས་གསུངས་པའི་གསུང་ཇི་མ་ཇི་བཞིན་ཡོང་གི་ཡོད་མ་རེད། ད་ཆད་ལྷག་ཡོང་གི་ཡོད་རེད་དེ་ལ། ཆད་ལྷག་ཡོང་དུས་ཨ་ནི་ད་དེ་ཡོང་ས་མ་རེད། ད་དེ་དུས་བསྟན་པ་ལ་ད་ད་ལྟའི་ཁ་ཐུག་འདྲ་བོ་ཞུ་བ་ཡིན་ན་ད་བསྟན་པ་དེ་ཡུན་རིང་པོ་གནས་ཡ་ཆེད་དུ་ཨ་ནི་མ་འོངས་པའི་འགྲོ་བ་ལ་ཕན་ཐོགས་ཡ་ཆེད་དུ་ཨ་ནི་དེ་གླེགས་བམ་དུ་བཀོད་དགོས་འདུག་ཡི་གེ་བཀོད་དགོས་འདུག་ཟེར། དེ་འདྲའི་བཀའ་མོལ་བྱུང་། ཨ་ནི་དགྲ་བཅོམ་པ་ཁོ་མི་བརྗེད་པའི་གཟུངས་ཐོབ་མཁན་དེ་ཚོ་གང་གསུང་བ་དེ་ཚོ་ཕར་ཡིག་ཐོག་བཀོད་ནས་ཨ་ནི་མར་གླེགས་བམ་བཀོད་ནས་བཞུགས་སུ་གསོལ་ཡ། སྐབས་དེ་དུས་ང་ཚོ་གླེགས་བམ་འདྲ་བོ་ཚུར་བསྡུས་པ་ཡིན་ན། ཀློང་ཆེན་གྱི་ཁེ་500་དེ་འདྲ་བྱུང་རེད་ལབ་དགོས་རེད་ད། ད་ང་ཚོ་ད་ལྟ་འདྲ་ན་བཀའ་འགྱུར་པོད་100་ལྷག་ཙམ་མ་གཏོགས་ཡོད་མ་རེད། ཀློང་ཆེན་གྱི་ཁེ་ལ་བཀལ་བ་ཡིན་ན་ཕལ་ཆེར་ཀློང་ཆེན་གཅིག་གི་ཁེ་ལ་ཚང་མ་ཆུག་ཆུག་ཡ་གི་གནས་སྟངས་ཆགས་འདུག་པ། ཡིན་ན་སྐབས་དེ་དུས་ཀྱི་བཀའ་དེ་འདྲ་མང་པོ་ཞེ་པོ་ཆགས་འདུག་ད་དེ་རིང་རིམ་པས་རིམ་པས་ཉམས་ཆག་ཕྱིན་ནས་ད་ལྟ་གང་ཡོད་པ་དེ་ང་ཚོ་ད་100་ལྷག་ཙམ་ཆགས་བསྡད་པ་རེད་པ། དེ་འདྲ་གི་ཐོག་ནས་ཡིག་ཐོག་བཀོད་ཨ་ནི་བཞུགས་སུ་གསོལ་ནས་ཨ་ནི་དེ་ནས་མར་ཡོང་ཆོག་ཅིག་ཆགས་བསྡད་ཡོད་ད། དེ་འདི་བསྟན་པ་ད་དེ་ནང་བཞིན་གྱི་ད་ཐེག་ཆེན་ཐུན་མོང་བ་དང་ཨ་ནི་ཐེག་པ་ཐུན་མོང་བ་དང་འོ་ཐེག་ཆེན་གསང་སྔགས་ཀྱི་བཀའ་བསྡུ་ཚུལ་བྱེད་སྟངས་འོ་ནང་ལོགས་མ་འདྲ་བ་ཡོད་རེད། དེ་ཟེར་གང་ལྟར་སྟོན་པས་གསུངས་པའི་གི་མདོ་དང་སྔགས་ཡིག་ཐོག་བཀོད་གླེགས་བམ་དུ་བཀོད་ཡ་དེ་བཀའ་བསྡུ་གསུམ་པའི་རྗེས་ལ་བྱུང་ཡ་ཞིག་ད་ང་ཚོ་རྒྱ་གར་ཆོས་འབྱུང་དང་ཆོས་འབྱུང་མང་པོ་ཅིག་ནང་དེ་ཡོང་གི་འདུག་བ། དེ་འདི་འདྲ་གི་ཐོག་ནས་ད་སྟོན་པས་གསུངས་པའི་ཆོས་དེ་ཚོ་ཉར་ཚགས་གནང་ཡ་ཡིག་ཐོག་བཀོད་ཡ་དེའི་སྐབས་ནས་བྱུང་ཡི་བསྡད་ཆོག་ཆགས་ཀྱི་འདུག་བ། ཨ་ནི་དེ་ཡང་ད་ང་ཚོ་བརྗོད་གཞི་གི་ཐོག་ནས་དབྱེ་བ་ཡིན་ན་སྡེ་སྣོད་གསུམ། ཨ་ནི་ག་རེ་ཟེར་གྱི་རེད། ད་ང་ཚོ་བརྗོད་བྱ་འོང་ཁོ་རང་ནང་གསེས་ཀྱི་ཐོག་ནས་གསུང་རབ་ཡན་ལག་12་ལ་སོགས་པ། ཨ་ནི་སྡེ་ཚན་གྱི་ཐོག་ནས་ད་མང་པོ་མང་པོ་དབྱེ་བ་ཕྱེ་ཡ་ཅིག་ཡོང་གི་ཡོད་པ། དེ་ཡིན་ཏེ། རྩ་བའི་ད་སངས་རྒྱས་ཀྱི་བསྟན་པའི་གི་བཀའ་དེ་དེ་འདྲའི་བྱས་ནས་མར་ཡོང་ཆོག་ཆགས་ཀྱི་འདུག་བ། ད་རྗེས་ལ་ཉམས་ཞིབ་པ་ངས་སྔས་མ་ཅིག་མཐོང་སོང་། ད་རྣམ་པ་ཚོ་ཐུགས་སྣང་གནང་ཡོད་ཀྱི་རེད། ད་ལྟ་པ་ཀི་སི་ཐན་གྱི་ཕྱོགས་ལ་ཨ་ནི་མཆོད་རྟེན་གཅིག་ནང་ལོགས་ལ་ཨ་ནི་དེ་ལ་ཤོག་སེར་ད་ཡི་གེ་བྲིས་ཆོག་ཅིག་རྙེད་ཡོད་རེད་ཟེར་གྱི་འདུག་ད་དེ་ཞིབ་འཇུག་བྱས་ཡོང་དུས་སྟོན་པ་མྱ་ངན་ལས་འདས་ནས་ལོ་700་སྐབས་སུ་དེ་བྱུང་བཞག་ཟེར། ཤོག་སེར་དེ། ད་ད་ལྟ་དེ་ཨ་རིའི་ད་ལྟ་གྲོས་ཚོགས་ཀྱི་དཔེ་མཛོད་ཁང་ནང་ཡོད་རེད་ཟེར་གྱི་འདུག་ད་རྣམ་པ་ཚོ་ཉམས་ཞིབ་བྱེད་མཁན་ཡོད་པ་ཡིན་ན་དེ་དེ་ཚོ་མཁྱེན་རྟོགས་ཡོད་དགོས་ཀྱི་རེད་བསམ་གི། ངས་ནོར་མེད་ན་ངས་དེ་འདྲས་ཀྱི་སྐབས་དེ་དུས་མཐོང་སོང་། དེ་ཡིན་དུས་བསྟན་པ་དང་ད་ཐག་ཉེ་ཤོས་དེ་ལོ་700་ད་ལོ་300་དེ་འདྲས་ཀྱི་400་དེ་འདྲས་ཀྱི་ད་ཡིག་ཐོག་བཀོད་དགོས་པ་ད། དེ་མ་གཏོགས་དེ་ནས་མར་ད་ཉམས་ཆག་ཕྱིན་ནས་བར་སྐབས་ད་ད་ལྟ་གོང་དུ་སོང་བ་ངས་ཞུ་བ་ནང་བཞིན་གྱི་ཀློང་ཆེན་ཁེ་500་དེ་ད་རིམ་པས་རིམ་པས་མར་ཉམས་ཆག་ཕྱིན་ནས་ད་ལྟ་ན་ང་ཚོ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ཐེག་ཆེན་སྐབས་སུ་དར་བའི་དུས་ཚོད་ལ་ད་ཡིག་ཐོག་བཀོད་ཡོང་དུས་ཐེག་ཆེན་གྱི་པོ་ཏི་གླེགས་བམ་དེ་ཚོ་ཕྱིས་ཕྱིས་སུ་ནཱ་ལེནྡྲ་ལ་དཔེ་མཛོད་ཁང་ལ་བཞག་ཡོད་རེད་ཟེར། དེ་འདྲས་ད་རྒྱ་གར་ཆོས་འབྱུང་དེ་ཚོ་ནང་ཡོང་གི་འདུག་དེ་ད་ནཱ་ལེནྡྲ་གི་དཔེ་མཛོད་ཁང་ད་ལྟ་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ཁོ་འཐོར་ཞིག་འགྲོ་ཚར་ཏེ་རིམ་པས་ཉམས་ཆག་ཕྱིན་ཚར་བའི་གནས་སྟངས་ཆགས་བསྡད་ཀྱི་རེད་བ། དེ་འདི་ད་ང་ཚོ་བོད་གངས་ཅན་ལྗོངས་སུ་བསམ་བློ་བཏང་བ་ཡིན་ན། ད་མཁན་སློབ་ཆོས་གསུམ་ཞལ་འཛོམས་ཡ་དེ་དུས་རབས་8པ་ཆགས་ཀྱི་ཡོད་རེད། དུས་རབས་8པའི་ནང་ལོགས་ལ་ད་ང་ཚོ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་ནས་ཨ་ནི་བསམ་ཡས་གླིང་རྗེས། གླིང་རྗེས་གཅིག་ནང་ལོགས་ལ་ཨ་ནི་སྒྲ་སྒྱུར་རྒྱ་གར་གླིང་ཟེར་ནས་དམིགས་བསལ་གྱི་ང་ཚོ་ནང་ཆོས་འཆད་ཉན་བྱེད་ཡ་དང་བསྒྱུར་ཡ་གི་དེ་འདྲའི་གི་གླིང་གཅིག་དམིགས་བསལ་གནང་འདུག་བ། དེ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕྱིས་སུ་ད་དུས་རབས་11ནང་ལོགས་ཕེབས་པ། སྐབས་དེ་དུས་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མར་བསམ་ཡས་ནས་གདན་འདྲེན་ཞུ་ཡ་དང་དེ་འདྲ་བྱས་པ་དེ་དེ་དུས་དཀོར་མཛོད་དེ་ཚོ་གཟིགས་ཡོང་དུས་ཨ་ནི་སྔར་རྒྱ་གར་ལས་མ་དར་བའི་གི་གསང་སྔགས་ཀྱི་ཆོས་ཚན་མང་པོ་ཅིག་བོད་ལ་ཕེབས་ཤག་ཟེར། ཁོ་རང་དཔེ་དེ་ཐུགས་དཔེ་དེ་ད་ཞེ་ས་ལ་མ་ཞུས་ན་ཕར་ཧ་ལས་ནས་བོད་ལ་དམིགས་བསལ་གྱི་དེ་འདྲའི་གི་ག་རེ་ཟེར་གི་རེད། ང་ཚོ་ནང་ཆོས་འཆད་ཉན་དང་དེ་དུས་སྐབས་དེ་དུས་བཞུགས་ཡོད་པ་དེ་ཁོང་དམིགས་བསལ་དེ་འདྲའི་བསྔགས་བརྗོད་གནང་འདུག་བ། ད་སྐབས་དེ་དུས་ད་རྒྱ་གར་ལ་དཔེ་བསྟན་པ་ཉམས་ཆག་འགྲོ་ཡག་གི་གཞི་བཙུགས་ཚར་རེད། ད་ནཱ་ལེནྡྲ་འདྲ་བོ་ཡིན་ན་དུས་རབས་11 12དེ་འདྲ་ལ་ཉམས་ཆག་ཕྱིན་པ་ཤེས་ཀྱི་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡོང་དགོས་རེད། སྐབས་དེ་དུས་བོད་ལ་ཕེབས་ཡོང་དུས་རྒྱ་གར་ལ་ཕྱི་པ་ནང་པ་གི་ཆོས་བཤད་མི་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་ཟེར་ནས་དེ་གསུངས་ཡོད་རེད། དེ་འདི་བོད་ནང་ལོགས་ལ་ད་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་ད་གང་ལ་གང་འཚམ་ད་དུས་རབས་8པ་ནས་ད་བར་དུ་ཉམས་ཆག་ཕྱིན་ནས་འོང་ང་ཚོ་བསྐྱར་དར་གྱི་དུས་བབ་ཅིག་ལ་སླེབས་བསྡད་ཡོད་རེད་བ། དེ་འདི་ད་སྐབས་དེ་དུས་ང་ཚོ་བྱས་རྗེས་གཅིག་ག་རེ་བཞག་འདུག་ཟེར་ན་ད་གིན་གོང་དུ་གསུངས་སོང་། ག་རེ་ཟེར་རེད། ང་ཚོ་དུས་རབས་8པའི་ནང་ལོགས་རེད། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་དེ་ལ་ཨ་ནི་སངས་རྒྱས་ཀྱི་བཀའ་དེ་བོད་ལ་བསྒྱུར་བ་ཙམ་མ་ཟད་བོད་བསྒྱུར་གནང་བ་ཙམ་མ་ཟད་སྐབས་དེ་དུས་དཀར་ཆག་བྲིས་ཡ་ཡོད་རེད་བ། དཀར་ཆག་ལྡན་དཀར་མ་དང་དཀར་ཆག་སྤང་ཐང་མ་དང་ཨ་ནི་དཀར་ཆག་མཆིམས་ཕུ་མ་ཟེར་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་དོ། ད་ང་ཚོ་དཔེ་མཛོད་ཁང་ཟེར་ནས་མིང་བཏགས་མ་བཏགས་ཁྱད་པར་མི་འདུག་སྟེ་གང་ལྟར་དཔེ་ཆ་བཞུགས་ས་ཡོད་པ་ཅིག་ད་ང་ཚོ་གཙུག་ལག་ཁང་ཅིག་ཡོད་པ་དེ་གསལ་པོ་རེད་དོ། ད་གཙུག་ལག་ཁང་དེའི་ནང་ལོགས་ལ་དཔེ་ཆ་ག་རེ་ག་རེ་ཡོད་མེད་དེ་དཀར་ཆག་ནང་ལོགས་ལ་རྟོགས་ཐུབ་ཡ་དེ་དཀར་ཆག་བསྒྲིགས་ཡོང་དུས་ད་ཞེ་པོ་ཅིག་ད་ཕན་ཐོགས་ཆེན་པོ་བྱུང་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་གཙོ་བོ་དེ་སྔ་འགྱུར་ལོ་ཙཱ་བའི་དུས་ཚོད་ལ་དེ་འདྲ་བྱུང་ཤག་ད་ད་ལྟ་ང་ཚོ་ཞིབ་འཇུག་བྱེད་ཡ་དང་དེ་འདྲ་བྱེད་ཡོང་དུས་ཞེ་པོ་ཅིག་ད་ང་ཚོ་དེ་གི་ཕན་ཐོགས་ཡོང་བསྡད་པ་དང་དམིགས་བསལ་གྱི་ད་ང་ཚོ་ཅིག་ནང་ཆོས་ལ་བོད་ནང་ཆོས་དེ་ལ་དམིགས་བསལ་གྱི་ད་འཛམ་གླིང་ཚང་མས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་ལ་ཐུགས་སྣང་གནང་མཁན་ཚང་མས་ཀྱི་དོ་སྣང་གནང་དགོས་ཡ་གི་ཡི་གེ་འདྲ་བོ་ཅིག་ང་ཚོ་ཅིག་རྒྱུན་འདྲ་བོ་ཅིག་མ་སོང་ན་མ་བར་མ་ཆད་པ་ང་ཚོ་བྱུང་ཐུབ་པ་དེ་ཞེ་པོ་ཅིག་ཡག་པོ་ཆགས་ཤག་ཟེར་ནས་འདི་གཅིག་ཞུ་ན་བསམ་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་དཔེ་མཛོད་ཁང་འདྲ་བོ་ཡིན་ན་དཔེ་ཆ་བསྡུ་རུབ་གནང་དགོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེ་ཆ་ཉར་ཚགས་གནང་དགོས་པ་རེད། ད་ག་ནང་བཞིན་གྱི་ད་ཞིབ་འཇུག་སློབ་མ་ཚོ་རེད། ད་ག་ནང་བཞིན་གྱི་སྐད་ཡིག་གི་སྡེ་ཚན་མང་པོ་ཞེ་པོ་ཅིག་གསར་འཛུགས་གནང་དགོས་པ་རེད་བ། ད་ལྟ་ང་ཚོ་དཔེ་འདྲ་བོ་ཞུས་པ་ཡིན་ན་ཅིག་དབྱར་གྱི་ཆུ་བོ་ནང་བཞིན་གྱི་ད་ཅིག་ལས་རིམ་དེ་ཚོ་ཡར་རྒྱས་ཡོང་འདུག་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདི་ལྟ་ང་ཚོ་དཔེ་མཛོད་ཁང་ལ་ཡིན་ན་ཡང་ད་བཀའ་འགྱུར་ད་ལྟ་པེ་ཅིན་བཀའ་འགྱུར་རེད། ད་ག་ནང་བཞིན་སོག་པོ་རེད། ཉི་ཧོང་རེད། བཀའ་འགྱུར་དམིགས་བསལ་དེ་འདྲས་ཀྱི་ཆོས་ཚན་ད་ལྟ་བཞུགས་བསྡད་ཡོད་པ། སྐབས་དེ་དུས་ནས་ང་ཚོ་ཨེ་ཤེ་ཡ་ནང་ལོགས་ལ་ང་རང་ཁོང་ཚོ་ནང་ཆོས་ཤུགས་ཆེན་པོ་ཆགས་བསྡད་པའི་གནས་སྟངས་ཆགས་འདུག་ད་ལྟ་ཡིན་ན་ང་ཚོ་ཅིག་ཚང་མས་ཅིག་བློ་ཕུགས་གཏད་ས་འདྲ་བོ་ཅིག་དཔེ་མཛོད་ཁང་འདིའི་ཐོག་ནས་ཁོ་ནང་ཆོས་ངོ་སྤྲོད་གནང་ཡ་དང་ཅིག་ནང་ཆོས་ལ་དམིགས་བསལ་ཞབས་ཞུ་སྒྲུབ་དགོས་ན་དཔེ་མཛོད་ཁང་འདིའི་ནང་ནས་ཅིག་དམིགས་བསལ་གྱིས་གནང་ཐུབ་ན་ཕན་ཐོགས་ཤུགས་ཆེ་བ་ཡོད་པ་ཅིག་ད་ཅིག་ངོ་བོ་འདྲ་མ་སོང་ན་གསལ་པོ་སྟོན་ཐུབ་ཡ་དེ་ཞེ་པོ་ཅིག་ཡག་པོ་རེད་བསམ་གྱི་འདུག་དེ་འདྲ་ནི་དཔེ་མཛོད་ཁང་གི་ག་རེ་ཟེར་གྱི་རེད། ལས་བྱེད་རྣམ་པ་རེད། ཨ་ནི་ད་ལྟ་འགན་འཁུར་མཁན་རྣམ་པ་རེད། ཚང་མ་ལོ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་གནས་སྟངས་འདི་འདྲ་བོ་དེ་ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ཉག་ཕྲ་བའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཉག་ཕྲ་བའི་དུས་ཚོད་དེ་འདྲའི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་སྐུལ་ལྕག་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་གནས་ཡུལ་རྒྱ་གར་གཞུང་རེད། ཨ་ནི་ང་རང་ཚོ་བོད་ལ་དམིགས་བསལ་གྱི་ཤ་ཚ་ཡི་ཐོག་ནས་ཅིག་རྒྱབ་སྐྱོར་དང་མཐུན་འགྱུར་གནང་མཁན་དེ་ཚོ་ང་ཚོ་དཔེ་མ་སྲིད་པའི་ང་ཚོ་བཀའ་དྲིན་ཆེན་པོ་རེད། དེ་ནང་བཞིན་གྱི་ད་ང་ཚོ་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་སྤྱི་སེམས་ཁུར་ནས་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་ད་ག་ནང་བཞིན་གྱི་དཔེ་བསྟན་སྲིད་ཀྱི་ཐོག་ལ་དམིགས་བསལ་གྱི་ད་ང་ཚོ་མིའི་སྐྱེ་བ་ཅིག་ལེན་ཚར་བ་དང་ལྷག་པར་དུ་བོད་མི་རིགས་ཀྱི་སྐྱེ་བ་ཅིག་ལེན་ཚར་བའི་བཟུང་ནས་ད་ལྟའི་དུས་ཚོད་ལ་ང་ཚོ་ཉག་ཕྲ་བའི་གནས་སྟངས་དེ་དེ་ལས་སྡུག་ཙམ་ད་ང་ཚོ་ཡོང་ཡ་མེད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲའི་དུས་ཚོད་ཅིག་ལ་སོ་སོས་ཞབས་ཏོག་ཞུ་བ་ཡིན་ན་ཞབས་ཏོག་ཞུ་ཐུབ་པའི་གནས་སྟངས་ཡོད་པ་ཡིན་ན་ནི་སོ་སོའི་ངོས་ནས་ཁོ་དམིགས་བསལ་གྱི་མི་ཚེ་དེ་དོན་དང་ལྡན་པ། ཨ་ནི་ཁོ་ག་རེ་ཟེར་གྱི་རེད། སོ་སོ་གི་མི་རིགས་ལ་ཁོ་བྱས་རྗེས་བཞག་ཐུབ་ཡ་གི་སོ་སོ་ལ་སྤོབས་པ་སྤྲད་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་འདི་ད་ལྟ་ང་ཚོ་ད་ལྟ་གཅིག་པུ་བསམ་བློ་མ་གཏོང་བ་ཞིག་མ་འོངས་པའི་མི་རབས་དེ་ཚོ་ལ་ང་ཚོ་ཅིག་ཡར་རྒྱས་ཡོང་ཐུབ་ཡ་གི་ཐབས་ལམ་ག་རེ་འདུག་ང་རང་ཚོ་འདྲིས་ཙམ་མ་ཡིན་པ་མ་འོངས་པའི་མི་རབས་དེ་ཚོ་ནས་ཅིག་འཛམ་གླིང་ཐོག་ལ་དཔུང་པ་མཉམ་གཤིབ་བྱེད་ཐུབ་ཡ་གི་གནས་སྟངས་ག་འདྲ་འདུག་དེ་ཚོ་ཐོག་ལ་ང་ཚོ་ཞིབ་འཇུག་བྱས་ནས་གསར་གཏོད་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདི་ཨ་ནི་དེ་འདྲའི་ཐོག་ནས་ང་ཚོ་ཅིག་དགོངས་པ་འདྲ་བོ་བྱུང་། ད་ལྟ་ཕྱག་ལས་གནང་མཁན་རེད། མ་འོངས་པ་ཕྱག་ལས་གནང་མཁན་ཡིན་ན་ཡང་ཅིག་དགོངས་པ་གསར་པ་རྒྱས་ཡ་གི་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ད་བོད་མི་ཙམ་ད་ང་ཚོ་བོད་མི་ས་ཡ་དྲུག་ཙམ་གྱི་ཅིག་དེ་གཅིག་པུ་གི་ད་ཕན་ཐོགས་མ་རེད། དེའི་གི་ར་བ་ལས་བརྒལ་གྱི་ཡོད་རེད་ད། ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་རེད། འཛམ་གླིང་གི་གཅེས་ནོར་ཟེར། ད་བོད་ཀྱི་རིག་གཞུང་འདི་འཛམ་གླིང་གི་གཅེས་ནོར་ཆགས་བསྡད་རེད་ད། འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་ཐུབ་ཡ་གི་རིག་གཞུང་ཅིག་ཆགས་བསྡད་རེད། དཔེར་ན་རྣམ་པ་ཚོ་ང་ཚོ་ནང་ཆོས་ཀྱི་ལོ་རྒྱུས་ལ་བལྟས་དང་། ཆོས་རྒྱལ་དྷརྨ་ཨ་ཤོ་ཀ་དང་པོ་དམག་འཐབ་གནང་ནས་ད་ཞེ་པོ་ཅིག་དེ་འདྲའི་ཅིག་དམག་འཁྲུག་ནང་ལོགས་ལ་རྒྱལ་ཕམ་གྱི་རྣམ་པ་ཡོང་བསྡད་ཡ་ཅིག་རེད་བ། རྗེས་ལ་ནང་ཆོས་ལ་དད་པ་དང་དེ་འདྲ་གི་ཐོག་ནས་ནང་ཆོས་ཀྱི་ད་ཤིང་རྟ་འདྲ་བོ་ཅིག་ནང་ཆོས་འདྲེན་བྱེད་ཀྱི་ནང་ཆོས་ད་ཕྱག་དཔེ་གནང་ཡ་དང་ནང་ཆོས་ལ་དམིགས་བསལ་གྱི་བྱས་རྗེས་རྒྱག་ཡ་གི་ཤིང་རྟ་ལྟ་བུ་ཆགས་བསྡད་རེད་བ། རྒྱལ་པོ་དེ་འདྲའི་གི་ཁོ་དེ་འདྲའི་ཆགས་ཐུབ་ཡ་གི་ནུས་པ་དེ་ནང་ཆོས་ལ་ཡོད་རེད་ད། ཨ་ནི་སོ་སོའི་ངོས་ནས་ཀྱི་རྡོ་ནང་བཞིན་གྱི་ག་རེ་ཡིན་པ་ཡིན་ན་ཡང་ཁོ་འགྱུར་བ་ཕྱིན་ནས་འགྲོ་མི་ཐུབ་པ་ཡིན་ན་དེ་སོ་སོ་གི་སྐྱོན་ཡིན་པ་དེ་རྟོགས་དགོས་འདུག་བ། མ་གཏོགས་ཕ་གིའི་རིག་གཞུང་དང་ཨ་ནི་དེའི་གི་སྐྱོན་ཡིན་པ་རྟོགས་ན་འགྲིག་གི་མི་འདུག་བ། དེ་ནི་སོ་སོ་འཛུལ་མ་ཐུབ་པའི་སྐྱོན་རེད་ད། སོ་སོ་གི་སྐྱོན་རེད་ད། དེ་འདྲ་གི་ཐོག་ནས་རིག་གཞུང་འདི་ཉིད་ད་ང་རང་ཚོ་བོད་མི་ཙམ་མ་ཟད་པའི་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡ་གི་དམིགས་བསལ་གྱི་ད་ང་ཚོ་རིག་གཞུང་གི་ཁྱད་ཆོས་ཅིག་ཡོད་རེད། ད་གོང་དུ་ད་གིན་འགན་འཛིན་གྱིས་གསུངས་པ་ནང་བཞིན་རེད། ད་དཔེ་མཛོད་ཁང་ནང་ལོགས་ལ་ལོ་རེ་ལ་སྤུ་གུ་200ཡར་མར་དེ་ཡང་རྒྱལ་ཁབ་མ་འདྲ་བ་དེ་ནས་ཡོང་གི་ཡོད་རེད་ཟེར་གི་ཡོད་ད། རྒྱལ་ཁབ་མ་འདྲ་བ་ནས་ཡོང་དགོས་ཡ་གི་རྒྱུ་མཚན་དེ་ང་ཚོ་ལ་ཡོད་རེད་པ་ད། ཁོ་ཚོ་ལ་ཕན་ཐོགས་ནས་ཡོང་གི་ཡོད་མ་གཏོགས་ཕན་མ་ཐོགས་ན་ཡོང་གི་ཡོད་མ་རེད། ཕན་ཐོགས་ཡ་གི་གཞི་རྩ་དེ་ང་ཚོ་ལ་ཡོད་རེད་པ། དེ་འདི་འདྲའི་གི་ཐོག་ནས་སོ་སོའི་རིག་གཞུང་ལ་སོ་སོ་གི་གཅེས་འཛིན་དང་ཨ་ནི་དེ་དར་སྤེལ་གཏོང་ཐུབ་ཡ་དང་དེའི་གི་ཆེ་མཐོང་སླེབས་ཐུབ་ཡ་གི་ཨ་ནི་སྡིངས་ཆ་འདྲ་བོ་ཞིག་མ་སོང་ན་ད་ལྟ་ང་ཚོ་གི་ཁོར་ཡུག་དེ་ང་ཚོ་བོད་པ་རང་གིས་བཟོ་དགོས་ཀྱི་འདུག་ང་ཚོ་བོད་པ་གི་ངོས་ནས་ ཅིག་གཏམ་སྙན་པོ་རྐྱང་རྐྱང་བཤད་རེད་བ། ནི་དེ་འདྲས་གནང་བསྡད་ན་ཨ་ནི་ཕ་ཡུལ་ཕ་རོལ་པོ་དེ་ལ་སེམས་ཤུགས་ཆག་ཡ་དེ་འདྲས་ཡོང་གི་མེད་ན་བསམ་གི་འདུག་ཁྱེད་རང་ཚོ་གི་བཤད་པ་ནང་བཞིན་ཡོང་གི་མི་འདུག་བ་ཟེར་དྲི་བ་དེ་སླེབས་ཡོང་གི་འདུག་ད། ད་ང་ཚོ་ནང་ཆོས་ཉམས་ལེན་གནང་མཁན་ཡིན་ན་ཁོ་ནང་ཆོས་ནང་ལོགས་ལ་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཁོ་རྟོགས་པ་སླེབས་ཐུབ་ཡ་ཁོ་རྒྱུ་མཚན་ཡོད་རེད་བ། ཉམས་ལེན་ཡག་པོ་ཅིག་དང་དེ་ལ་ཚད་ལྡན་ཅིག་བྱེད་མ་ཐུབ་ན་ད་ནི་རྟོགས་པ་ཟེར་ཡ་དེ་ཁག་པོ་རེད་བ། དེ་འདི་ང་ཚོ་གི་རིག་གཞུང་ལ་གཅེས་འཛིན་ཟེར་ཡ་དེ་སོ་སོ་རིག་གཞུང་ལ་ཅིག་སོ་སོ་དགའ་བ་ཙམ་མ་ཡིན་པར་རིག་གཞུང་དེ་བེད་སྤྱོད་གཏང་དགོས་འདུག་བ། རིག་གཞུང་དེ་གནས་ཡ་ལ་བེད་སྤྱོད་གཏང་དགོས་འདུག་བ། ད་སྐད་ཡིག་འདྲ་ཡིན་ན་ཡང་བེད་སྤྱོད་མ་གཏོང་ན་སྐད་ཡིག་ཉམས་འགྲོ་གི་རེད། དེ་བེད་སྤྱོད་གཏོང་ཡ་ལ་ཁོར་ཡུག་དེ་སོ་སོའི་ངོས་ནས་གོ་སྐབས་དེ་བཟོ་དགོས་ཀྱི་འདུག་མ་གཏོགས་སུ་གཞན་པ་གཅིག་གིས་སྤྲད་ཀྱི་ཡོད་མ་རེད། དཔེར་ན། རྒྱ་མི་རིགས་འདྲ་ཡིན་ན་ཤུགས་ཆེན་པོ་རེད་བ། དེ་འདི་ད་ང་ཚོ་མ་ལེ་ཤི་ཡ་དེ་འདྲ་སླེབས་ཀྱི་ཡོད་རེད། མ་ལེ་ཤི་ཡ་སླེབས་ཡོད་རེད། སློབ་ཕྲུག་ད་ཀིན་ཌར་གར་ཌེན་སྤུ་གུ་དེ་འདྲས་ཀྱི་རྒྱ་ཡིག་སློབ་ས་དེ་ཚོ་རྒྱ་རིགས་ཀྱི་ཚོང་པ་དང་རྒྱ་རིགས་གཏོང་ཕོད་ཅན་དེ་ཚོ་གི་ཆེད་མངགས་ཕ་གིར་སློབ་གྲྭ་བཙུགས། དགེ་རྒན་བཙུགས། ཨ་ནི་སྤུ་གུ་སུ་ཡོང་ན་རིན་མེད་རེད། ད་སུ་གཏོང་ན་ཕ་གིར་ཐོ་འཇོག་ཡ་དེ་འདྲས་མ་གཏོགས་དགོས་ཀྱི་ཡོད་མ་རེད་ད། རྒྱ་ཡི་སྐད་ཡིག་ཉམས་ཡ་ལ་སེམས་ཁྲལ་ཡོད་མ་རེད་དེ། སོ་སོ་ངོས་ནས་སྐད་ཡིག་དེ་གལ་ཆེན་པོ་ཅིག་བརྩིས་ནས་དེ་གནང་དགོས་པ་ད། དེ་ནས་མཚམས་རེ་ང་ཚོ་ངོས་ནས་ཏོག་ཙམ་ཞེ་བ་ཡིན་ན་ཁོ་ཞེ་རྒྱན་ངོམ་བསྡད་ཡ་འདི་འདྲ་ཡོང་གི་འདུག་བ། དེ་ཚོ་ནི་ངས་ཡག་པོ་མཐོང་གི་མི་འདུག་སོ་སོ་རིག་གཞུང་ལ་སོ་སོ་ཞེ་ཐུབ་ན་སོ་སོ་ངོས་ནས་ད་ཞེ་དགོས་ཡ་རེད་བ་ད། སོ་སོ་འཇོན་ན་ཞེ་དགོས་ཡ་གི་གནས་བབ་དེ་རེད་བ། དེ་མ་འཇོན་ན་ནི་དེ་རེད་བ། མཚམས་རེ་མཚམས་རེ་འདི་སྤྱི་ཚོགས་ནང་འདི་འདྲ་ཡོང་བསྡད་ཀྱི་དེ་ཚོ་ནི་དངོས་གནས་ནོར་འཁྲུལ་རེད་བསམ་གི་འདུག་ཁ་ཤས་དེ་སུ་ཡིན་ད་ཕ་གིར་སློབ་གྲྭ་བཙུགས་ཡོད་རེད། དགེ་རྒན་བཙུགས་ཡོད་རེད། དེ་བཙུགས་མཁན་སུ་ཡང་ཧ་གོ་གི་ཡོད་མ་རེད་ད། མི་དེ་ཧ་གོ་གི་ཡོད་མ་རེད། ཡིན་ན་དེ་འདྲའི་ཁོར་ཡུག་བསྐྲུན་དགོས་རེད་ད། དེ་འདྲ་བསྐྲུན་ཐུབ་ཡག་གི་ང་ཚོ་རིག་གཞུང་དེ་གལ་ཆེན་པོ་དེ་འཛམ་གླིང་སྤྱི་ལ་ཕན་ཐོགས་ཐུབ་ཡག་གི་རིག་གཞུང་དེ་ང་ཚོ་ངོས་ནས་གཅེས་ཉར་གནང་ཐུབ་དགོས་ཡག་དེ་གལ་ཆེན་པོ་འདུག་ང་ཚོ་ངོས་ནས་གཅེས་ཉར་གནང་ཡག་དེ་ཟེར་དུས་ང་ཚོ་ངོས་ནས་བེད་སྤྱོད་གནང་དགོས་ཀྱི་འདུག་ལབ་ཡག་དེ་ད། དེ་ནི་དེ་འདྲ་གི་ཐོག་ནས་ང་ཚོ་དགོངས་པ་བཞེས་ཐུབ་དགོས་ཡག་དེ་གལ་ཆེན་པོ་གཅིག་རེད་ཤག་ཨ་ནི་དེ་ག་ནང་བཞིན་གྱི་ད་མཐའ་མ་ད་འདས་པའི་ལོ་55་རིང་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གིས་བོད་ཀྱི་ཆོས་རེད། རིག་གཞུང་རེད། ཨ་ནི་ལོ་རྒྱུས་རེད། དེ་ཚོ་ཐོག་ལ་ཕྱག་རྗེས་ཆེན་པོ་འཇོག་པ་རེད། ཨ་ནི་རྣམ་པ་ཚོ་ངོས་ནས་ཡིན་ན་ཡང་དངོས་གནས་ཀྱི་སོ་སོའི་མི་ཚེ་ཡིན་ན་དོན་དུ་ལྡན་པ་ཅིག་ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་གི་འོག་ལ་ང་ཚོ་ཕྱག་ལས་གནང་ཡ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད། དེ་འདི་སྐལ་བ་བཟང་པོའི་ཐོག་ནས་སོ་སོའི་གོ་སྐབས་ལེན་ནས་གནང་ཐུབ་ཡ་དེ་ཞེ་པོ་ཡག་པོ་ཞིག་རེད། རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་དབུ་ཁྲིད་བླ་ཆེན་རྣམ་པ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་གྲུབ་པ་དང་། ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་སྨོན་འདུན་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་དཔེ་མཛོད་ཁང་གི་ལས་དོན་ཚང་མ་ཨ་ནི་ལམ་ལྷོང་ཡོང་ཡ་སྨོན་འདུན་ཞུ་ཡ། ཐུགས་རྗེ་གནང་།